རིན་པོ་ཆེ་ཡབ་སྲས་གོང་རྡོ་རྗེ་འཆང་གི་རྣམ་ཐར་བཞི་པ་འདི་མུ་མཐུད་ནས་གསུང་རོགས་གནང་རིན་པོ་ཆེ། ལགས་སོ། དེ་ནས་འདི་ད་སྤྲང་པོ་ཚང་ལ་ཞུས་པའི་སྐབས་ལ་སྲས་གོང་རྡོ་རྗེ་འཆང་སྤུ་གུ་ཅིག་བྱུང་བའི་སྐད་ཆ་ཞིག་ད་ཨ་བ་ཅིག་བྱུང་རེད། ད་བུ་ཡིན་བུ་མོ་ཡིན་དེ་ད་འདི་གསལ་པོ་ཅིག་ཧ་གོ་མི་འདུག་གང་ལྟར་སྲས་གོང་རྡོ་རྗེ་འཆང་དང་པོ་གི་རྒྱུད་པ་ཅིག་བྱུང་བ་ད་གང་ལྟར་འབྲུག་ནང་ལ་ཀྲོང་གསར་རྫོང་ལ་ཞུས་པའི་སྐབས་ལ་སྤུ་གུ་ཅིག་བྱུང་། ད་འདི་ང་ཚོ་རྩད་གཅོད་དེ་ག་ཐུབ་ཡོད་མ་རེད། ད་ང་རྒྱུད་པ་གཅིག་བྱུང་ཡང་བྱུང་བ་འདྲ་རྒྱུད་པ་ཆགས་བསྡད་རེད་འདུག་ཟེར། འོ་འདི་འདྲ་རུ་ཅི་རེད། དེ་ནས་ད་འདི་ནས་ཤིང་ཡང་སྲས་གོང་རྡོ་རྗེ་འཆང་དེ་མོན་ལ་བཞུགས་ཕེབས་པ་རེད། མོན་རྟ་དབང་། དེ་མོན་རྟ་དབང་ཕེབས་པ་དེ་ག་ཟེར་ན། ཨ་ནི་འདི་དུས་སྒང་ལ་མཚོ་སྣ་དང་མོན་དེ་དམག་ཞེ་པོ་རྒྱག་གི་རེད། དེ་རེད་ལ། མོན་ཡུལ་དུ་ཐེངས་གཉིས་ཕེབས་པའི་རྗེས་མའི་སྐབས་སུ་རྟ་དབང་དགོན་པའི་རབ་གནས་མཛད། དེའི་ཚེ་དེ་དུས་སྒང་ལ་མོན་དང་མཚོ་སྣ་ཕྱོགས་སུ་འཁྲུག་ལོང་དང་འཐབ་རྩོད་རྒྱ་ཆེར་བྱུང་སྟེ། རྒྱ་ཆེན་པོ་བྱུང་བ་དེ་ནི་སྲས་གོང་རྡོ་རྗེ་འཆང་མར་གནང་ནས་ད་ཕ་གིར་བཏང་གནང་ནས་ད་དམག་འཁྲུག་ཞི་བའི་བཀའ་སློབ་གནང་ང་དུ་བཏང་གནང་ཤག་འདི་འདྲའི་ཞིག་སྒང་ལ། མོན་ལ་ཐེངས་མ་མང་པོ་ཕེབས་ཤག་ཕལ་ཆེར་དགོངས་པ་རྫོགས་ཀྱི་ལ་1919ལོ་ལ་གཅིག་ཕེབས་ཤག་ས་ག་ཟླ་བ་སྐབས་སུ་ཕེབས། 1919ས་ག་ཟླ་བ་ཕེབས། 1919གི་བོད་ཟླ་12ལ་དགོངས་པ་རྫོགས་རེད། ད་ཕྱི་ནས་དགོངས་པ་མ་རྫོགས་གོང་ཟླ་བ་ཁ་ཤས་གོང་ལ་མོན་ལ་ཅིག་ཕེབས། དེ་དུས་རྟ་དབང་དགོན་པ་རབ་གནས་གནང་ཤག་རབ་གནས་གནང་དུས་ད་ཐེངས་24པ་དེ་རེད་ཤག་འདུ་ཁང་ད་ལྟ་འདུ་ཁང་ཐེངས་25པ་ཆགས་ཀྱི་ཡོད་རེད། འདི་གོང་མ་འདི་འདུ་ཁང་ཉམས་གསོ་བཏང་གནང་། དེ་ནས་ཨ་ནི་དགོན་པ་རབ་གནས་གནང་། སྔོན་དུ་ཕྱིན་ནས་ཞེ་པོ་ཅིག་གནང་ཤག་དེ་ནས་རྩིག་པའི་ནས་མར་མེ་ཏོག་གི་ག་རེ། མེ་ཏོག་རྩིག་པའི་ནང་ལ་མེ་ཏོག་དུ་ཤར་བ་རེད་ཟེར་ཅིག་ད་སྐད་ཆ་དུ་བཤད་སྲོལ་བྱས། ད་འདི་ཁང་པ་ད་གང་ག་གཏོར་ཚར་ར། ད་རྟ་དབང་དགོན་པ་ད་ལྟ་ཐེངས་24སྐབས་ཁང་པ་སྐད་ཤེས་ཡོད་རེད། ད་ད་ལྟ་འདི་མཇལ་ཡས་སྐད་ཡོད་མ་རེད། ཨོ་དེ་བི་དུ་ཚོ་དེ་ཞེ་པོ་ཅིག་ཡོད་གསུངས་པ་རེད། དེ་བཞིན་མོན་ལ་དེ་འབྲེལ་བ་བྱུང་། དེ་ནས་རྡོ་རྗེ་འཆང་དེ་བ་དེ་ནས་གཉིས་པ་ལ་ད་དེ་ནས་བཞིན་ད་ང་ཚོ་ད་ལོ་རྒྱུས་ཕྱིས་སུ་ག་ལེ་ག་ལེ་ཡོང་གི་རེད། ད་འདུག་བྱས་ད་དེ་མོན་དང་དེ་བ་གསུང་ཆོས་མང་པོ་གནང་། དེ་ནས་མོན་གྱི་ད་རྟ་དབང་ནས་མར་ཕྱིན་ཐོ་ལེང་ཕྱོགས་གནས་བདག་དེ་ཚོ་གནས་བདག་དེ་ཚོ་དམ་ལ་བཏགས་གནང་། དེ་ནས་གཡས་གཡོན་ལ་གྲོང་པ་དེ་ཚོ་ལ་གནོད་པ་མ་སྐྱེལ་བ་བཀའ་སློབ་གནང་། དེ་ནས་ཡུལ་མི་ཚོ་གིས་གསོལ་ཁ་ཟླ་བ་ཟླ་བ་མ་ཆད་པ་བཏང་དགོས་རེད་ཟེར་ནས་བཀའ་སྩལ་གནང་། དེ་འདྲ་བྱས་ནས་མོན་ལ་ཞེ་པོ་ཅིག་འབྲེལ་བ་བྱུང་། འདི་རྒྱལ་བ་སྐུ་ཕྲེང་13པའི་བཀའ་དགོངས་ལྟར་དུ་ཕེབས་ཡོད་ཅིག་རེད། སྲས་གོང་རྡོ་རྗེ་འཆང་། སྐབས་ཀྱི་ད་དང་འདི་ཅི་དེ་མོན་ཇི་ལྟར་དུ་བྱས། དེ་ནས་ད་མང་པོ་གནས་ཚུལ་མང་པོ་བྱས། ད་གང་ལྟར་འདིའི་སྐབས་སུ་དེ་ནས་མར་གཞན་པ་ཅིག་དེ་ག་རེ་ཟེར་ན་སྲས་གོང་རྡོ་རྗེ་འཆང་ལ་ད་དག་སྣང་བྱུང་མི་གཉིས་ཐམ་པ་བྱུང་། གཅིག་ཡང་ནི་གུ་རུའི་ཐུགས་ཀ་ནས་ཞབས་དྲུང་ཞལ་གཟིགས་བྱུང་བ་ར། ཞབས་དྲུང་ངག་དབང་རྣམ་རྒྱལ། ད་གཅིག་དེ་ང་རང་ཚོ་རི་བོ་དགེ་ལུགས་པ་ཆ་ནས་རྗེ་རིན་པོ་ཆེ་ཞལ་གཟིགས་བྱུང་བ་རེད། ད་འདི་རྗེ་རིན་པོ་ཆེ་ཞལ་གཟིགས་བྱུང་བ་ག་རེ་ཟེར་ན་སྐབས་ཤིག་སྟོན་མཇུག་ཏུ་སྟོན་ཁ་མཇུག་ཏུ་རི་ལུང་ཀུན་ཏུ་གངས་ཆེན་པོ་བབས་ནས་བགྲོད་ལམ་ཐམས་ཅད་ཁ་བས་བཀབ་སྟེ་མི་འགྲུལ་རྒྱུན་ཆད་དེ་སྐུ་མདུན་དུ་ཡོད་མཁན་སུ་ཡང་མེད་པ། གྲལ་བཞི་ལྔ་ཙམ་ཡང་དགོན་ཧྲིལ་པོ་སྒྲུབ་པའི་མཐུན་རྐྱེན་རྒྱ་ཆེ་མཛད་དགོས་པ་བྱུང་། དེའི་ཚེ་ལྟ་བའི་གནས་དང་ད། ཁ་ལག་སྐྱེལ་མཁན་མེད་པ་ལམ་ཁ་བ་ཆེན་པོ་བབས། སྟོན་ཁ་མཇུག་ས་དགུན་ཁ་ཤར་འགྲོ་བྱེད་དུས་ཡིན་ཙང་། དཔེ་མི་སྲིད་དཀའ་ངལ་ཆེན་པོ་འཕྲད་ནས་ཟ་ཡ་འཐུང་ཡ་དེ་ཚོ་རྫོགས་འགྲོ། ད་ལྟས་སུ་མ་ད་རི་བོ་ལྔ་སོ་མ་ད་ལྷག་མེད་ཡིན་བསམ་པ། དེ་དུས་སྒང་ལ་དུ་བཞུགས་པའི་སྒང་དེ་དུས་སྒང་ལ་སྲས་གོང་རྡོ་རྗེ་འཆང་གི་དྲང་ངེས་ཀྱི་ཐོག་ལ་དྲང་ངེས་ཀྱི་ལྟ་བའི་གནས་དང་རྩ་རླུང་གི་གནས་ལ་ཐུགས་དོགས་མང་པོ་འཁྲུངས་རེད། དེ་ནས་སྒོམ་གྱིན་དུ་སྒོམ་མི་བདེ་བའི་སྐབས་ཤིག་ལ་ཐུགས་ཟིན་དུ་ཐུགས་དོགས་ད་སྟབས་མ་བདེ་བ་ཞིག་ཐུགས་དྲང་ངེས་ཀྱི་ཐོག་ལ་ཐུགས་སེམས་ཐུགས་ཤེས་དེ་ཁ་ཤས་མ་མཁྱེན་པ་དེ་བྱུང་བའི་སྐབས་ལ། ནུབ་གཅིག་ཟེར་ད་ཐུགས་རིག་གསལ་པོ་ཞེ་པོ་བྱུང་། དེ་དུས་སྤྲོ་སྣང་ཆེན་པོ་ཞེ་པོ་བྱུང་། མུར་དྲི་མ་བཟང་པོ་འགོས་འདུག་དྲི་མ་ཞེ་པོ་བཟང་པོ་ཁྱབ་ཁྱབ་ཅིག་ཏུ་ག་ནས་ཡོང་ཡིན་པའི་ཧ་མ་གོ་བའི་དགེ་སློང་ཅིག་ཕེབས་པ་རེད། ཨ་ནི་དགེ་སློང་དེ་ཁྱེད་རང་ང་ག་ནས་ཕེབས་པ་ཡིན་ག་ནས་ཞུ་ན་དུས་ང་ལ་ང་དགའ་ལྡན་ནས་ཡོང་བ་ཡིན། ཁམས་ཚན་ག་ནས་ཡིན། བསམ་བློ་ཁམས་ཚན་ཡིན། ཞེས་དེ་ལྟར་དེང་སང་ང་ཚོ་ངས་ཟིན་བྲིས་གཅིག་པ་ང་ཚོ་བླུན་པོ་ཁམས་ཚན་གྲྭ་པ་ཚོ་ངས་ཚིག་རེད། རྗེ་རིན་པོ་ཆེ་བླུན་པོ་ཁམས་ཚན་རེད་མི་འདུག་བསམ་བློ་ཁམས་ཚན་རེད་ཤག་ཟེར། ད་འདི་བསམ་བློ་ཁམས་ཚན་ཡིན་པའི་རྒྱུ་མཚན་འདི་རྗེ་རིན་པོ་ཆེ་རང་ཉིད་དགེ་སློང་འདི་བསམ་བློ་ཁམས་ཚན་ཡིན་གསུངས་འདུག་ད་འདི་ད་དེ་འདྲ་ཡང་གོ་ཆ་གོ་བ་ཞིག་ཡིན་རྒྱུ་རེད་བ། བྱས་ཙང་འདི་རྗེ་རིན་པོ་ཆེ་རང་ཉིད་སྤྲུལ་པའི་དགེ་སློང་འདི་བསམ་བློ་ཁམས་ཚན་ཡིན་གསུངས་འདུག་བ། བྱས་ཙང་འདི་བསམ་བློ་ཁམས་ཚན་དུ་འབྲེལ་བ་ཆགས་བསྡད་རེད། བྱས་ཙང་འདི་དུས་སྒང་ལ་བཟའ་བཏུང་ཡང་ཕུན་སུམ་ཚོགས་པ་ཅིག་འདི་དུས་ཡང་ཁ་ལག་དེ་འདྲ་ཡོད་པའི་ཚོར་སྣང་བྱུང་ཡིན་ས་རེད། འདི་ནས་དགེ་སློང་དེ་ལ་ཡར་ཕུལ། དེ་ནས་དྲང་ངེས་ཀྱི་ལྟ་བའི་གནས་དང་རྩ་རླུང་གི་གནས་ལ་དོགས་གཅོད་མང་པོ་ཞུས་ནས་ཐམས་ཅད་ལན་ཐོགས་པ་མེད་པར་གསུངས་པ་རེད། དགེ་སློང་འདིས་དོགས་པ་མ་ལུས་པ་བྱས་ཕན་ཚུན་ཐུགས་མཉེས་པོ་བྱུང་། གསུང་གླེང་མང་དུ་མཛད་ནས། འདི་ནས་ཡང་ཡིན་གཅིག་ཚར་དྲང་ངེས་ཐོག་ལ་ཚང་མ་ཅིག་དྲང་ངེས་ལེགས་བཤད་ཆ་ཚང་ཅིག་ད་གསུངས་པ་རེད་ཟེར། རྗེ་རིན་པོ་ཆེ་དགེ་སློང་འདིས། ད་འདིའི་ནང་ལ་ད་ངས་ལྟ་བ་ཆ་ཚང་ཡོངས་སུ་རྫོགས་པ་ཆ་ཚང་རྗེ་རིན་པོ་ཆེ་རང་ཉིད་ཀྱི་སྤྲུལ་པ་དགེ་སློང་འདིས་རྡོ་རྗེ་འཆང་ལ་གསུངས། དེ་ནས་ཚེ་དབང་རྡོ་རྗེ་འཆང་ལ་དག་སྣང་གི་ཞབས་དྲུང་གི་ལུང་རྒྱུན་ཐོབ་པའི་དུས་ཐོབ་པ་རེད། ད་འབྱུང་ཁུངས་དེ་འོ་འདུག་བྱས། དེ་ནས་ཚེ་དབང་རྡོ་རྗེ་འཆང་ག་རེ་ཟེར་ན། ཡུལ་འདི་དང་འདི་དང་ཡུལ་ལུང་པ་འདི་དང་འདི་ལ་མདོ་སྔགས་ཀྱི་བསྟན་པ་དར་གྱི་ཡོད་རེད། དེང་སང་ཨ་མདོ་ཡུལ་ལ་བློ་བཟང་བསྟན་འཛིན་ཟེར་བའི་ད་དཔེ་མ་རྒྱུད་ཀྱི་བསྟན་པའི་བདག་པོ་ད་བདེ་མཆོག་གི་ཐོག་ནས་བརྒྱུད་པ་དེ་དཔེ་མི་སྲིད་དག་པོ་ཡོད་རེད། དེ་ནས་བསྟན་པ་ཟབ་མོ་གི་དུས་སུ་ཡོད་རེད་ཟེར་བཀའ་གནང་། དེ་ནས་བསམ་ཡས་ཀྱི་ཉེ་འདབས་སུ་བསམ་ཡས་ད་བོད་བསམ་ཡས་ཟེར་འདིའི་ཉེ་འདབས་སུ་ལུང་པ་ཅིག་ལ་རྣལ་འབྱོར་མའི་སྤྲུལ་པ་ཡོད་ཚུལ་གསུངས་པ་རེད། ད་རྣལ་འབྱོར་མའི་སྤྲུལ་པ་ཅིག་བུད་མེད་ཅིག་ད་འདི་ཚེ་དབང་རྡོ་རྗེ་འཆང་ཡིན་རྒྱུ་གསང་ཡུམ་གྱི་བཞེས་དགོས་རེད། རྗེ་རིན་པོ་ཆེ་རང་ཉིད་ཀྱི་ལུང་བསྟན་ནང་བྱས་ཙང་ཚེ་དབང་རྡོ་རྗེ་འཆང་ལ་གསང་ཡུམ་བཞེས་མཁའ་སྤྱོད་མའི་སྤྲུལ་པ་ཅིག་བཞེས་པ་འདི་བཞེས་དགོས་རེད་ཟེར་ཏེ་རྗེ་རིན་པོ་ཆེ་རང་ཉིད་ཀྱིས་དེ་གསུངས་ཡོད་རེད། བྱས་ཙང་འདི་ཨ་མ་དེ་ཕལ་ཆེར་གསེར་ཀོང་མཚན་ཞབས་རིན་པོ་ཆེ་ཨ་མ་དེ་ཆགས་ཀྱི་ཡོད་རེད། བྱས་ཙང་གསེར་ཀོང་མཚན་ཞབས་རིན་པོ་ཆེ་འཁྲུངས་ལ་གསེར་ཀོང་མཚན་ཞབས་རིན་པོ་ཆེ་འཁྲུངས་དུས་སྒང་ལ་གསེར་ཀོང་རྡོ་རྗེ་འཆང་དེ་ལ་ཡབ་གསེར་ཀོང་རྡོ་རྗེ་འཆང་གསར་དུ་ཆགས་འགྲོ་བ། ཡབ་གསེར་ཀོང་རིན་པོ་ཆེ་ལ་ཡབ་གསེར་ཀོང་རྡོ་རྗེ་འཆང་ཟེར་གྱི་ཡོད་རེད། བྱས་ཙང་མཚན་ཞབས་རིན་པོ་ཆེ་ལ་གསེར་ཀོང་ཐུགས་སྲས་ཟེར་གྱི་ཡོད་ད། ཐུགས་སྲས། གསེར་ཀོང་ཐུགས་སྲས་རིན་པོ་ཆེ་ལ་ཐུགས་སྲས། གསེར་ཀོང་ཐུགས་སྲས་རིན་པོ་ཆེ་ལ་ཡོད་མང་ཆེ། ཕྱིས་སུ་ད་རྒྱལ་བའི་རྒྱལ་དབང་14་པ་གི་མཚན་ཞབས་ནང་ནས་ད་ཐུགས་སྲས་དེ་ག་ལེ་ག་ལེ་ཡལ་ཕྱིན་པར་ད་ཐུགས་སྲས་མེད་པ་བྱས། གསེར་ཀོང་མཚན་ཞབས་རིན་པོ་ཆེ་ཟེར་ད་གསེར་ཀོང་ཐུགས་སྲས་ལབ་མཁན་ཞེ་དྲག་མེད་པར་ཆགས་འགྲོ། ད་མཚན་ཞབས་ཀྱི་མིང་གི་གོ་གནས་མཐོ་བ་རེད་བ། བྱས་ཙང་མཚན་ཞབས་གསེར་ཀོང་རིན་པོ་ཆེ་མ་གསེར་ཀོང་ཐུགས་སྲས་རིན་པོ་ཆེ་ལབ་མཁན་ཞེ་དྲག་ཡོད་མ་ད། ད་གསེར་ཀོང་རིན་པོ་ཆེ་མང་ལབ་དེ་ད་གསེར་ཀོང་རིན་པོ་ཆེ་ཟེར་ན། མཚན་ཞབས་གསེར་ཀོང་རིན་པོ་ཆེ་ཟེར་ལབ་དེ་རེད་བ། བྱས་ཙང་། འདུག་སེ་ད་རྒྱལ་བའི་མཚན་ཞབས་ནང་འདུག་སེ་བྱུང་བ་ད་འདི་ནི་ཡབ་གསེར་ཀོང་རྡོ་རྗེ་འཆང་ཆགས་སྟངས་དེ་རེད། གསེར་ཀོང་རིན་པོ་ཆེ་དང་པོ་དེ་གསེར་ཀོང་རྡོ་རྗེ་འཆང་དང་པོ་ཆགས་ཏེ་འདི་ག་མདོ་སྔགས་རྡོ་རྗེ་འཆང་མཚན་མ་ཐོབ་གོང་ནས་གསེར་ཀོང་རིན་པོ་ཆེ་གསེར་ཀོང་རིན་པོ་ཆེ་ལབ་ཡོད་ར། གསེར་ཀོང་རྡོ་རྗེ་འཆང་མཚན་ཐོབ་ནས་གསེར་ཀོང་རྡོ་རྗེ་འཆང་ཟེར་ད་ཚུར་བྱུང་བ་རེད། ཨོ་དེ་ད་དེ་བྱས་ནས་དེ་ནས་དགེ་སློང་འདིས་ག་རེ་གསུངས་པ་ད་ང་ཆབ་གསང་ཞིག་འགྲོ་གི་ཡིན། དགེ་སློང་ཐོ་རེངས་ཁ་ལ་ཆབ་གསང་ལ་འགྲོ་གསུངས་ནས། དེ་ནས་མར་ཆུ་ལ་མར་ཐོན་རེད། གསེར་ཀོང་མར་ཐོན་རེད། མར་ཐོན་ས་དེ་གསེར་ཀོང་རྡོ་རྗེ་འཆང་འདུག་སེ་དགོངས་པ་བཞེས་ཡ་འདི་གྲྭ་པ་དེ་ག་ནས་ཡོང་ཡིན་ན། མར་ལྟ་བ་རེད་དེ་དགེ་སློང་ནང་པ་ལ་ལྡིང་ནས་པས། ལམ་ཁ་ཐམས་ཅད་ཚང་མ་ཁ་བ་བཀག་སྟེ་མར་ཅིག་སྒོ་རྩར་བྲག་ཕུག་ཆུ་ལ་ནས་རྐང་པ་རྐང་རྗེས་ནས་གང་ཡང་ཡོད་མ་རེད། ནམ་མཁའ་ལ་ཡ་ཟེར་དེ་ག་ནས་དགེ་སློང་ནམ་མཁའ་ལ་མར་ཕེབས་ནས་དགའ་ལྡན་ལ་མར་ཕེབས་འགྲོ་བ་རེད། གསེར་ཀོང་རྡོ་རྗེ་འཆང་གིས་ད་འདི་རྗེ་རིན་པོ་ཆེ་གི་སྤྲུལ་པ་ད་ངས་འདི་གཉིས་ཤེས་མི་འདུག་ཟེར་ནས་ལམ་སང་བཟང་སྤྱོད་ཡན་ལག་བདུན་པ་ཅིག་མར་གསུངས་ནས་གསོལ་བ་སྨོན་ལམ་བཏབ་པ་རེད། གསོལ་བ་སྨོན་ལམ་བཏབ་གོང་དུ་བྱུང་། དེ་ནས་གསོལ་བ་སྨོན་ལམ་ཤུགས་དྲག་མཛད་དེ་ནས་ཐུགས་དམ་བཞུགས་པའི་རྒྱུན་ལྟར་འདུག་སེ་ད་ཐུགས་དམ་སྨོན་ལམ་འདུག་སེ་གནང་། དེ་ནས་གསེར་ཀོང་རྡོ་རྗེ་འཆང་རང་ཉིད་ཀྱིས་གསུངས་པ་ག་དུས་ཡིན་ན་ངས་ཁ་འདོན་ག་རེ་བྱས་པ་ཡིན་ན་དོན་བློ་ལ་ཆ་ཚོད་ཐོས་པ་དེ་གལ་ཆེ་བ། དམ་པ་རྣམས་ཨ་མ་དམ་པ་རྣམས་ཀྱི་ཚིག་ཙམ་མ་ཡིན་པ། ང་ཚོ་ད་ནེ་ཙོ་གི་མ་ཎི་འདོན་པ་ནང་བཞིན་མ་ཡིན། སེན་མོ་ཟད་པ་ཙམ་གྱིས། ང་ཚོ་སེན་མོ་ཟད་ཟད་ནང་བཞིན་ངས་དཀའ་ལས་བརྒྱབ་པ་ཡིན་ཟེར། རིགས་དྲུག་མཁས་པ་མང་པོ་ལ་བརྟེན་ནས་ད་འདུག་སེ་རི་ཁྲོད་ལ་བཞུགས། ད་གང་ལྟར་གསེར་ཀོང་རྡོ་རྗེ་འཆང་དང་པོ་དེ་བྱ་བྲལ་ལ་ཕེབས་ཤག་འདི་ཕེབས་དགོས་ཡ་དེ་ཁྲི་ཆེན་ངག་དབང་ནོར་བུའི་བཀའ་རེད་དོ། ད་གྲྭ་པ་ལོག་ཚར་སོང་ཙང་སྐྱེ་དམན་ཡོད་དུས་སྒང་ལ་དགོན་པ་ལ་བཞུགས་སྟབས་མ་བདེ་བ་སོང་བྱ་བྲལ་ཕེབས། བྱ་བྲལ་ཡུན་རིང་པོ་བཞུགས་གནང་ཤག་དེ་ནས་བྱ་བྲལ་ནས་ཡང་མར་ཕྱིན་ད་རྒྱལ་བ་13་པའི་མར་ད་དགའ་ལྡན་དགོན་པ་ལ་བཞུགས། དགའ་ལྡན་ལ་བཞུགས་དགོས་རེད་བཀའ་གནང་། དེ་ནས་གསུང་ཆོས་གནང་དགོས་རེད། བྱ་བྲལ་ནས་མར་འདུག་སེ་ཕེབས་ནས་ད་འདུག་སེ་གསུང་ཆོས་གནང་ཡ་ལ་འདུག་སེ་བྱུང་ཤག་འོ་འདུག་སེ་བྱུང་། ཨོ་ལགས་སོ། དེ་ནས་འདི་དེ་འདྲས་ད་དེ་འདི་ན་ལ་ད་རྗེ་རིན་པོ་ཆེ་ཙམ་མ་ཡིན་པ་ད་འཁོར་དག་པ་རྣམ་བརྒྱད་དེ་ཚོ་ཞལ་གཟིགས་བྱུང་ཟེར་ཏེ། སྐབས་ཤིག་སྒྲུབ་ཁང་གི་ཉེ་འདབས་ཤིག་ཏུ་འཁོར་དག་པ་རྣམ་བརྒྱད་དང་རྒྱལ་ཚབ་རྗེ་དང་མཁས་གྲུབ་རྗེ་རྣམས་མདོ་སྔགས་ཀྱི་དཀའ་བའི་གནས་ལ་བགྲོ་གླེང་མཛད་བཞིན་པའི་ཞལ་གཟིགས། དེ་ནས་ཕྱག་འཚལ་ནས་བགྲོ་གླེང་མཛད་པའི་ཚིག་རྣམས་ཀྱང་གསན། དེ་ནས་མི་རིང་བར་དེ་ནས་ཡུན་རིང་པོ་མ་ཡིན་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་ཤིན་ཏུ་གཟི་བརྗིད་ཆེ་བ་ཞལ་གཟིགས་ནས་བྱིན་རླབས་མཛད་པ་རེད། ཨོ་ཡ། དེ་ནས་སྐབས་དེར་རོལ་གར་རྫིང་ཆེན། རོལ་གར་ལ། རོལ་གར་རྫིང་ཆེན། ལྷ་མོ་རྡོ་རྗེ་གཡུ་སྒྲོན་མ། རྡོ་རྗེ་གཡུ་སྒྲོན་མ་ད་ལྟ་ཚ་ཁམས་ཅིག་གསུངས་པ་ཆགས་ཡོད། རྡོ་རྗེ་གཡུ་སྒྲོན་མ་རྒྱུད་སྟོད་གྲྭ་ཚང་ཡོད། རྒྱུད་སྟོད་རྡོ་རྗེ་གཡུ་སྒྲོན་མ་མིའི་ཁོག་ཏུ་ཞུགས་ཤིང་བཀའ་ལུང་ཡང་གནང་ནས་རང་རེའི་དབེན་གནས་རེ་འདི་འོལ་ཁ་ཕྱོགས་ལ་ཟེར། བོད་ཀྱི་ད་འོལ་ཁ་ས་ཆ་ག་བ་ཡིན་ན་ད་ང་འདི་འགྲོ་མ་མྱོང་ར་ཧ་གོ་མེད། བོད་འོལ་ཁ་ཕྱོགས་ལ། འཇམ་མགོན་བླ་མས་ད་འདི་གསེར་ཀོང་རྡོ་རྗེ་འདི་དུས་པའི་ཞལ་ལག་འདི་ཚོ་པའི་དཀའ་ལས་ཁག་རྩམ་པ་འདི་ཚོ་ད་འདི་དུས་ཁ་ལག་ཚང་རྩམ་པ་རེད། རྩམ་པ་རྫོགས་པའི་སྐབས་སུ་ཁྱེད་སྐུ་མཉེལ་པོ་བཞུགས་བཞུགས་དུས་སྒང་རྡོ་རྗེ་གཡུ་སྒྲོན་མ་གིས་དཔོན་པོ་ཆེ་ལ་བཀའ་ལུང་ཕེབས་ནས་ག་རེ་གསུངས། འཇམ་མགོན་བླ་མའི་ཐུགས་སྲས་གྲུབ་པའི་དབང་ཕྱུག་ཆེན་པོ་ཞིག་བཞུགས་ཡོད། འདི་ལ་བཟའ་བཏུང་གི་བསྙེན་བཀུར་ཞུས་ན་འདི་ཕྱི་ཀུན་ལ་ཕན་པར་འགྱུར་ཟེར་བཀའ་ལུང་གནང་ནས། ཨ་ནི་འདིར་གྲྭ་པ་ཚང་མ་ཡར་གང་ཙམ་མར་བཞག་ནས་གསེར་ཀོང་རྡོ་རྗེ་འཆང་གདན་འདྲེན་ཞུས། བསྙེན་བཀུར་ཕུན་སུམ་ཚོགས་པ་ཞུས་ནས་ཆོས་འབྲེལ་ཞུས། འདི་རྣམས་ལ་རྒྱལ་བའི་བསླབ་བྱ་གནང་། འདི་སྐབས་ཤིག་ལ། འདི་རྟེན་འབྲེལ་མ་ཆུ་ཆུ་མོ་ཞུ་ཆུ་སེམས་མེད་དོན་དུ་ལྷ་ཡི་ཕོ་བྲང་འདི་ནས་མར་ཕེབས་པའི་སྒང་ལ་ ལྷ་ཡི་ཕོ་བྲང་ཆེན་པོ་སྙིང་རྗེ་པོ་ཞེ་པོ་ཅིག་བྱས་པ་རེད། དེའི་ནང་ལ་ཕེབས་དུས་ནེའུ་ལི་དང་དེ་འདྲ་མང་པོ་ཞེ་པོ་ཅིག་ལྷ་ཡི་མེ་ཏོག་སྣ་ཚོགས་བཀྲམ་པ་ཞིག་དེའི་དབུས་སུ་ཞལ་བཀོད་མཛད་པའི་ལྷ་ཡི་གཞལ་ཡས་ཁང་ཞིག་གྲུབ། དེའི་གཞལ་ཡས་ཁང་ཞིག་བྱས། དེའི་གི་གཞལ་ཡས་ཁང་མདུན་ལ་སྟག་མོ་ཅིག་ཉལ་བསྡད་པ་ཞིག་གཟིགས་པ་རེད། ཨ་ནི་མི་དེ་ཚོ་ཚང་མ་ལ་ཞེད་འགྲོ་བ་དེ་དུས་རྡོར་འཆང་རང་ཉིད་ཀྱི་ཁྱིམ་འཇིགས་སྣང་མེད་པ་ཞིག་ཡར་ཕེབས་ནས། འདི་ནང་ལ་ཡར་ལྟ་དུས་སྒང་བུ་མོ་མང་པོ་ཞེ་པོ་ཅིག་དང་བུ་མོ་དཔེ་སྙིང་རྗེ་མོ་དེ་འདྲ་མང་པོ་ཞིག་འདིའི་དབུས་དེར་རིན་པོ་ཆེའི་ཁྲིའི་སྟེང་དུ་བུད་མེད་ཤིན་ཏུ་མཛེས་མ་ཞིག་ཞེས་ཟེར་ནས་ནི་སྲི་ཞུ་ཕུན་སུམ་ཚོགས་པ་གནང་བ་རེད། ཞལ་ལག་ཕུལ་གནང་དེ་འདྲ་ད་འདི་ད་ང་ཚོ་ཁ་སང་དུ་དག་སྣང་བཟོ་འདྲ་ཞིག་ད་སྤྲུལ་པའི་བཟོ་འདྲ་ཆགས་ཡོད། ད་དངོས་སུ་ད་མཐོང་གི་ཡོད་མ་རེད། ད་དག་སྣང་ཐོག་ནས་རེད་ཚང་མ། བདག་ཉིད་ཆེན་པོ་འདི་ཉིད་ལ་ལྷ་ཡི་ཞལ་ཟས་རོ་བརྒྱ་དང་འོ་མ་སོགས་བསྙེན་བཀུར་ཕུན་སུམ་ཚོགས་པ་ཞུས། བདག་ཉིད་ཆེན་པོ་འདི་ཡིས་ག་རེ་གསུངས། དྲང་ངེས་ཀྱི་ཆོས་དེ་གསུངས་པ་རེད། ད་དྲང་ངེས་ཀྱི་ཆོས་དང་ལས་རྒྱུ་འབྲས་ལ་བརྩམས་པའི་བསླབ་བྱ་མང་དུ་གསུངས། དེ་དག་གིས་ཚེ་རིང་སྤྱན་སྔའི་རྣམ་སྤྲུལ་རེད་ཟེར། ད་ཚེ་རིང་སྤྱན་སྔ་དང་སེ་ཀོང་རྡོར་འཆང་དང་འབྲེལ་བ་ཆགས་བསྡད་ཡོད་རེད། བྱས་ཙང་ད་དེང་སང་ང་ཚོ་ཚེ་རིང་སྤྱན་སྔ་ཞེ་དྲག་ཞེ་དྲག་ད་འབྲེལ་བ་ཞིག་ཡོང་གི་མི་འདུག་བསམ་པའི་ཐུག་ནས་ཚེ་རིང་སྤྱན་སྔ་དང་སྤྲུལ་པ་དེ་འདྲ་ཡང་ང་ཚོ་ཐུག་བསྡད་རེད་མ་གཏོགས་ད་འབྲུག་ལ་མང་པོ་ཡོད་རེད། དེ་འདྲའི་ཚེ་རིང་སྤྱན་སྔ་གནས་མང་པོ་ཡོད་རེད། དེ་ཚང་མ་ཅིག་ཕྱིན་པ་ཡིན། ཕྱིན་ད་དེ་ཚེ་རིང་སྤྱན་སྔ་ག་རེ་ཁས་ལེན་པ་རེད་ཟེར་ན། ཚེ་རིང་སྤྱན་སྔ་ཡིས་དཔེ་ཆ་ཚང་མ་ལ་རྡོར་འཆང་བརྩམས་གནང་ཤག་དེ་ནས་བུད་མེད་དེ་དག་གིས་ཕྱིས་སུ་ཁོ་ཁོའི་ཡོ་བྱད་སྒྲུབ་མཆོད་དང་འཕྲིན་ལས་སྒྲུབ་པའི་གྲོགས་འཕྲིན་ལས་མཛད་པ་ཁས་བླངས་པ་རེད། ཚེ་རིང་སྤྱན་སྔ་ཡིས་རྡོར་འཆང་ལ་ཞལ་ལག་དང་ག་རེ་ཡིན་ན་གྲོགས་འཕྲིན་ལས་གནང་གི་ཡིན་ཚེ་རིང་སྤྱན་སྔ་ཁས་ལེན་གནང་བ་རེད། བྱས་ཙང་ད་མི་ང་ཚོ་ད་མཚམས་མཚམས་བུད་མེད་དེ་འདྲ་མཐོང་འོང་དུས་ཅིག་ཐུག་དུས་སྒང་ལ་ད་ཚོ་ཚེ་རིང་སྤྱན་སྔ་སྤྲུལ་པ་ཡིན་གྱི་རེད་བསམ་པ་ཅིག་ངས་དྲན་གྱི་ཡོད། གང་ཡིན་ཟེར་ན་ཚེ་རིང་སྤྱན་སྔ་དེ་ཚོས་ང་ལ་ཁ་ལག་སྤྲད་ཀྱི་ཡིན་ཟེར་ནས་ཞབས་ཏོག་ཞུ་གི་ཡིན་ཟེར་ལབ་ཀྱི་ཡོད་རེད། བྱས་ཙང་ཁས་ལེན་གནང་ཡོད། ཁས་ལེན་གནང་ཙང་ཅིག་ཁོ་ད་རིམ་པས་ཅིག་ད་མང་ཉུང་ཅིག་བར་དུ་ཡོང་བསྡད་ཡོད་རེད། བྱས་ཙང་བུད་མེད་དེ་ཚོ་ཡོང་བསྡད་དུས་ངས་ཚེ་རིང་སྤྱན་སྔ་རྣམ་སྤྲུལ་ཡིན་གྱི་རེད་ཟེར་ནས་བསམ་བློ་བཏང་གི་ཡོད། ད་ཚེ་རིང་སྤྱན་སྔ་ད་དེ་འདྲས་ཅིག་མ་གཏོགས་གཞན་ཚེ་རིང་སྤྱན་སྔ་མི་ལོགས་སུ་ད་ང་ལ་ཁ་ལག་སྤྲད་མཁན་ཞིག་དང་གང་ཡང་མི་འདུག་བྱས་ཙང་ད་སྤྲུལ་པའི་དེ་ཚོ་སྤྲུལ་པའི་རིགས་དེ་བུད་མེད་དེ་འདྲས་ཀྱི་ཁ་ལག་དང་ཞབས་ཕྱི་ཞུ་ཡ་དེ་ཚོ་ཡོང་དུས་ང་ལ་དེ་ཚོ་ཚེ་རིང་སྤྱན་སྔ་རྣམ་སྤྲུལ་ཡིན་བསམ་པ་ཞིག་དེ་དྲན་གྱི་འདུག་བྱས་ཙང་འདུག་ཟེར་ནས། གང་ལྟར་སེ་ཀོང་རྡོར་འཆང་ལ་རྗེ་བླ་མ་ཙོང་ཁ་པ་ཆེན་པོ་དང་ཚེ་རིང་མ་མཇལ་བའི་དུས། རྣམ་ཐར་འདི་དགོངས་པ་མ་རྫོགས་གོང་ལ། བཀྲ་ཤིས་ལྷུན་པོ་བདེ་ཆེན་ཕོ་བྲང་དུ་དགེ་བའི་བཤེས་གཉེན་ཆེན་པོ་དམ་ཆོས་བསྟན་འཕེལ་ལ་བཀའ་སྩལ་བ་དང་། བཀའ་སྩལ་མཁན་དེ་སེ་ཀོང་རྡོར་འཆང་རང་ཉིད་ཀྱིས་བཀའ་སྩལ། དགེ་བཤེས་དམ་ཆོས་བསྟན་འཕེལ་ལ། འདི་དགེ་བཤེས་དམ་ཆོས་བསྟན་འཕེལ་ཟེར་དེ་བཀྲ་ཤིས་ལྷུན་པོ་གི་པཎ་ཆེན་རིན་པོ་ཆེ་གི་མཚན་ཞབས་གནང་བ། མཁས་པ་ཆེན་པོ་ཞེ་པོ་ཅིག་རེད། དགེ་བཤེས་དམ་ཆོས་བསྟན་འཕེལ། བྱང་རྩེ་གི་ཧམ་མདོ་ཁམས་ཟེར་དོ། ང་ཚོའི་བྱང་རྩེ་གི་བསྡུས་གྲྭ་བྱེད་པ། ན་མོ་ཨཱརྱ་ལོ་ཀེ་ཤྭ་ར་ཡ་ཟེར་བྱང་རྩེ་བསྡུས་གྲྭ་འོང་འདི་ཙམ་མིན་འདི་རེད་ཤག་དགེ་བཤེས་དམ་ཆོས་བསྟན་འཕེལ་ཟེར། འོང་འདི་ལ་འདུག་སོང་། ད་འདི་ད་དམ་ཆོས་བསྟན་འཕེལ་གྱིས་བརྩམས་ཤིང་འདི་ལ་རྣམ་ཐར་ངོ་མཚར་གཏམ་གྱི་སྙེ་མ་ཟེར་གྱི་རེད། རྣམ་ཐར་གཉིས་པ་དེ། གཉིས་པ་ཟེར་དང་པོ་དེ་རྣམ་ཐར་ངོ་མཚར་གཏམ་གྱི་སྙེ་མ། དེ་ནས་དེའི་རྗེས་ལ་རྣམ་ཐར་ཟིན་བྲིས་ཟེར་བྱ། ཟིན་བྲིས་ལས་དེ་འདི་འཛིན་མེད་རིན་པོ་ཆེས་བརྩམས་ཀྱི་དེ་རྣམ་ཐར་ཟིན་བྲིས་བྱས། ད་འདི་ནས་ར་རོ་རིན་པོ་ཆེས་བརྩམས་པའི་རྣམ་ཐར་དེ་གཅིག་རྣམ་ཐར་སྐལ་བཟང་རེད་འོང་། འོང་དུ་རྣམ་ཐར་གསུམ་ཆགས་ཏེ་ད། འོང་དུ་ཆགས་ཏེ་འདི་ཚང་མ་ལ། རྣམ་ཐར་ལ་ཐུགས་ཁུར་གནང་མཁན། རྣམ་ཐར་ལ་ཐུགས་ཁུར་གནང་མཁན་དེ་སེ་ཀོང་མཚན་ཞབས་རིན་པོ་ཆེ་སྐུ་གོང་མ་དེ་ཞེ་པོ་ཅིག་ཐུགས་ཁུར་ཆེན་པོ་གནང་ནས་ཡབ་སེ་ཀོང་རྡོར་འཆང་ཟེར། དེ་སེ་ཀོང་མཚན་ཞབས་རིན་པོ་ཆེ་ཁོ་རང་གིས་གསུང་གི་ཡོད་རེད། ཡབ་སེ་ཀོང་རྡོར་འཆང་ཟེར། ད་སོ་སོ་པ་བ་སོང་ཙང་ཡབ་སེ་ཀོང་རྡོར་རྣམ་ཐར་དེ་ཚོ་ཚང་མ་ལ་སེ་ཀོང་རྡོར་འཆང་ཐུགས་སྣང་གནང་ནས། སེ་ཀོང་རྡོར་འཆང་ཐུགས་སྣང་གནང་ནས་ཨ་ནི་དེ་ལ་གཅིག་གི་ལོ་རྒྱུས་ཚང་མ་ཕྱོགས་སྒྲིག་གནང་ཡག་འདུག་སྐུ་ཉིད་ཐུགས་ཁུར་ཞེ་པོ་ཆེན་པོ་རྒྱ་ཆེན་པོ་བཞེས་གནང་ཤག་རྡོར་འཆང་རྣམ་ཐར་འདུག་བསམ་པའི་ཁྲ་ལི་ལི་བྱས་ཐུབ་ཡ་འདི་སེ་ཀོང་མཚན་ཞབས་རིན་པོ་ཆེ་སྐུ་གོང་མའི་གི་བཀའ་དྲིན་རེད། བྱས་ཙང་འདི་ཐུགས་སྣང་གནང་ཙང་འདུག་བྱུང་བ་རེད། ད་གཉིས་པ་འདི་ག་ལ་ལོ་རྒྱུས་དེ་ཞེ་དྲག་ཡོད་མ་རེད། ད་འདི་ཕྱིས་སུ་ད་མཚན་ཞབས་སེ་ཀོང་མཚན་ཞབས་རིན་པོ་ཆེ་རྒྱལ་བའི་མཚན་ཞབས་སོང་ཙང་མཛད་འཕྲིན་ཆེན་པོ་རེད། རྡ་རམ་ས་ལ་བཞུགས། ངའི་སྐུ་གོང་མ་འདི་བལ་ཡུལ་ལ་བཞུགས། དེ་འདྲ་དེ་འདྲ་བྱས་ད་ལོ་རྒྱུས་བྱུང་ཡོད། ད་ཕྱག་མཛོད་ལགས་ཡིས་ང་ལ་ཁ་ཤས་བཤད་བཞག་དེ་སུ་ཡོད་རེད་མ་གཏོགས། ད་དེ་འདྲ་དེ་འདྲ་ཞེ་དྲག་ཞེ་དྲག་ཅིག་ཡོད་མ་རེད། གཉིས་པ་དེ། གཉིས་པ་དེ་ཁྱེད་ཀྱི་གྲུབ་པའི་དབང་ཕྱུག་ཆེན་པོ་ཞེ་པོ་ཆགས་བསྡད་རེད། ཡིན་ནའི་ཅིག་བལ་ཡུལ་ཕྱོགས་ལ་དེ་འདྲའི་དམིགས་བསལ་ཆོས་དེ་འདྲ་བཅས་གནང་ཡོང་ག་དེ་རིང་མ་གནང་རྒྱུ་མཚན་ག་ཚོད་སྙུང་གཞི་བྱས་བསྡད་ར། གྲིབ་ཡིན་སྐུ་གྲིབ་སྙུང་ཤོར་ཡ་རེད། ང་ཚོ་བོད་པ་ཡིན་ན་རྒྱལ་སྲས་རེད་ཟེར། འབྲུག་པ་ཚོ་གི་ཕག་ནད་ཟེར་གི་འདུག་འདི་བྱས་ནས་ཆོས་གསུང་ཡ་དེ་བྱུང་ཡོད་མ་རེད། འདི་བལ་ཡུལ་ཕེབས་དེ་ལོ་39་ལ་བྱས་བལ་ཡུལ་ཕེབས་དེ་གང་ལ། མོན་དང་འདི་ཕེབས་དེ་དགུང་ལོ་24་ལ་མོན་ལ་ཕེབས་དང་འབྲུག་ལ་ཕེབས། དེ་དུས་གསུང་ཆོས་ཞུ་བ་ན་ལ་24་ལ་55་ལ་66་ལ་70་འདི་ཚོ་དཔེ་གསུང་ཆོས་གནང་30་བར་དུ་གསུང་ཆོས་གནང་དང་། དེའི་རྗེས་ལ་ན་ཚ་བཞེས་སྟངས་དེ་འདྲ་རེད། རྒྱུད་སྨད་ལ་བཞེས་ཤག་ངས་ཕྱག་མཛོད་ལགས་ང་ལ་གསུངས་པ་སེ་ཀོང་རྡོར་འཆང་གཉིས་པ་དེ་ན་ཚ་ག་འདྲ་བཞེས་རེད་ཟེར་ནས་ངས་སྐད་ཆ་དྲིས་དུས། བོད་ཡིན་ན་རྒྱུད་སྨད་གྲྭ་ཚང་ན་འདུག་སེ་མར་ཉལ་དགོས་རེད་དོ། ཚོགས་ལ་མར་ཉལ་དུས་སྒང་ལ་དེང་སང་ནང་བཞིན་ཡིན་ས་མ་རེད། རྒྱུད་སྨད་ལ་མར་ཉལ་ནས་གཅིག་དགོས་རེད་གཅིག་ཡིན་དུང་དཀར་ང་ཚོ་ཆུ་དུང་བཏང་གི་རེད། དེ་ནང་བཞིན་ཁ་སྦུབ་ནས་ཐུགས་སུ་ཉལ་དགོས་རེད། ཉི་མ་གཅིག་བོད་དེང་སང་ནང་བཞིན་རེད་མི་འདུག་དེང་སང་ཡིན་ན་ལོ་གཅིག་མ་བསྡད་འོང་མ་རེད་རྒྱུད་སྨད་ལ། བོད་ལ་ན་ལོ་གཉིས་བསྡད་ཁོང་ལ་རྒྱུད་སྨད་ཆོས་ཐོག་དགོན་ནས། གསེར་ཀོང་རྡོ་རྗེ་འཆང་གསེར་ཀོང་རྡོ་རྗེ་འཆང་བ་དེ་གསེར་ཀོང་མཁྱེན་སྤྲུལ་ད་ལྟ་ང་ཚོ་དེ་བྱང་རྩེ་གྲྭ་ཚང་ཡོད་ར། གསེར་ཀོང་མཁྱེན་སྤྲུལ་ད་ལྟ་ཡང་སྲིད་བསྟན་འཛིན་མཁྱེན་བརྩེ། འོ་འདི་སྐུ་གོང་མ་དེ་རེད་ཤག་བྱང་རྩེ་གྲྭ་ཚང་མཁན་པོ་གནང་ར། འོ་འདི་མཉམ་པོ་དེ་ནས་མར་སྙེ་ཕྲེང་མར་ཟ་ནས་སྐུ་གྲིབ་ཤོར་རེད། དེ་ནས་མར་རྒྱུད་སྨད་གྲྭ་ཚང་ནང་མར་འབྲི་གུང་ནས་མར་འཐེན་འདུག་ད་འདུག་མར་ཟུར་དུ་བཞུགས་པ་རེད། བྱང་རྩེ་གྲྭ་ཚང་འདུག་ཟེར་རེད་ཤག་ཡ་ཡ་འོ་འདུག་ཟེར། ད་བཞི་པ་དེ་འདུག་ཚར་བ་རེད།